ལགས་སེ། ད་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་268པ་དེ་རྣམ་པ་ཚོ་ལ་ངོ་སྤྲོད་ཞུ་ཡ་བྱས། གུས་པ་གནམ་འོག་གི་གསར་འགྱུར་ཚན་པའི་གསར་འགོད་པ་ཉག་རོང་བློ་གྲོས་དགའ་བ་ཡིན། གནམ་འོག་གི་གསར་འགྱུར་ཚན་པའི་ལས་རིམ་གོང་མ་གཉིས་ནང་ལོགས་ལ་ཡ། བརྗོད་གཞི་དེ་ལ་བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་ཀྱི་ལོ་རྒྱུས་དང་འབྲེལ་བའི་ཐོག་ནས་བྱས་གསལ་བསྒྲགས་ཐེངས་གཉིས་སུ་ཞུས་བྱས། ལས་རིམ་འདི་གི་དོན་དག་ལ། ཡིན་ན་ཡང་གུས་པ་རང་ཉིད་བྲེལ་བ་ཚ་པོ་ཞེ་པོ་ཅིག་ཡིན་ཙང་། ཕྱོགས་གཅིག་ནས་དེ་རེད། ཕྱོགས་གཞན་པ་གཅིག་ནས་ལོ་རྒྱུས་ཀྱི་གནད་དོན་གྱི་ཐོག་ལ་ག་ལ་གང་འཚམ་ཅིག་དེབ་ཀློག་དགོས་ཡ་དང་། རྒྱབ་ལྗོངས་ཡོད་པ་ཅིག་བྱས་ངོ་སྤྲོད་ཞུ་དགོས་ཡ་དེ་གལ་ཆེན་པོ་ཅིག་ཡིན་པ་དང་། ནམ་ཞག་རྒྱུན་ལྡན་ནས་གནམ་འོག་གི་གསར་འགྱུར་ཚན་པའི་གི་དཔྱད་བརྗོད་ལས་རིམ་ཡིན་པ་ཡིན་ན། ག་དུས་ཡིན་པ་ཡིན་ན་ཡང་གསན་གཟིགས་གནང་མཁན་རྣམ་པ་ཚོ་གི་དུས་ཚོད་འཕྲོ་བརླག་མ་ཕྱིན་པ་ཅིག་དང་། ཐུགས་ཕན་གསོས་པ་ཅིག་ལ་ཡ་བསམ་བློ་བཏང་ནས་ཞུ་གི་ཡོད་ཙང་། ག་ལ་གང་འཚམ་ཅིག་དུས་ཚོད་འགོར་འགྱངས་ཕྱིན་པ་རེད། དེ་ལ་ཡང་དགོངས་སེལ་ཞུ་ཡ་ཡིན། ད་དེ་ནས་དུས་ཚོད་ཀྱི་ཆ་ནས་དེ་རིང་ཕྱི་ལོ་2025་ཕྱི་ཟླ་5་པའི་གི་ཚེས་པ་11་རེས་གཟའ་ཉི་མ་ཆགས་ཀྱི་ཡོད་རེད། སྒང་ལ་ཞུས་པ་ནང་བཞིན་གྱི་ལས་རིམ་འདིའི་གི་བརྗོད་གཞི་དེ་བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་ཀྱི་སྐུ་ཚེའི་ལོ་རྒྱུས་ཀྱི་ཐོག་ནས་ཞུ་གི་ཡོད་ཙང་། འབྲེལ་ཆགས་གཙོ་བོ་དེ་ཡབ་གཞིས་ཚང་། ཡང་ན་རྒྱལ་དབང་སྐུ་ཕྲེང་14་པའི་གི་ཁྱིམ་ཚང་ཟེར་ན་རེད། ནང་མི་ཟེར་ན་འདྲ། འདི་དང་འབྲེལ་བ་ཆགས་པའི་ཐོག་ནས་ཞུ་དགོས་ཀྱི་ཡོད་པ་ཡིན་ཙང་། དང་པོ་དེ་ལ་འབྲེལ་ཆགས་ཀྱི་ཐོག་ནས་རྣམ་པ་ཚོ་ལ། ཁྱིམ་ཚང་འདིའི་གི་ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གཉིས་ལ་སྔ་ཕྱི་ལ་སྤུ་གུ་ཕྲུ་གུ་16་སྐྱེས་ནས། དེའི་ནང་ལོགས་ནས་ཕྲུ་གུ་དགུ་གསོ་མ་ཐུབ་པ་ཅིག་དང་ཕྲུ་གུ་བདུན་གསོ་ཐུབ་ཡག་གི་གནས་སྟངས་ཅིག་ཆགས། ཕྲུ་གུ་བདུན་གྱི་ནང་ལོགས་ལ་ཡིན་ན་ཡང་སྤྲུལ་སྐུ་གསུམ་ཡོད་པ་བྱས་ནས། རྒྱལ་དབང་སྐུ་ཕྲེང་14་པ་འདི་བྱས། དེ་ནས་སྟག་འཚེར་རིན་པོ་ཆེ་བྱས། མངའ་རིས་རིན་པོ་ཆེ་གསུམ། སྐབས་དེ་དུས་དབྱིན་ཡུལ་ནས་བོད་མདོ་ཁམས་ཀྱི་ཕྱོགས་ལ་མི་ཚང་འདིའི་ནང་ལོགས་ལ་ཕྲུ་གུ་གཉིས་གསུམ་བཞི་དེ་འདྲའི་ག་ཚོད་མང་མང་གི་སྤྲུལ་སྐུ་བཟོ་ཐུབ་པ་ཡིན་པ་ཡིན་ན། མི་ཚང་དེ་གི་ཕ་མ་གཉིས་དེ་འཇོན་ཐང་ཆེན་པོ་འདྲ་ཅིག་བརྩི་གི་ཡོད་རེད་བ། དེ་འདྲའི་ཅིག་གི་ལུགས་སྲོལ་ག་ལ་གང་འཚམ་ཅིག་ཡོད་བསྡད་པ་ཞིག་རེད། སྐབས་དེ་དུས་ཡིན་པ་ཡིན་ན་ཡང་། ཡབ་གཞིས་ཚང་གི་ཡབ་ཆོས་སྐྱོང་ཚེ་རིང་གི་ཨ་མ་ལགས་ཀྱི་རེ་བ་ལ་ཡ། ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་གཉིས་ཀྱིས་ཆང་ས་བརྒྱབ་པའི་རྗེས་ལ་ཕྲུ་གུ་དང་པོ་དེ་སྟག་འཚེར་རིན་པོ་ཆེ་གི་ཡང་སྲིད། ད་སྟག་འཚེར་རིན་པོ་ཆེ་ཟེར་ན་སྐུ་འབུམ་དགོན་པའི་གི་ཁྲི་རིམ་བྱོན་གྱི་ནང་ལོགས་ལ་རེད་བ། དེ་ཡིན་དུས་དེ་འདྲའི་ཅིག་ལ་ཡ་རེ་བ་གནང་། ཐུགས་རེ་གནང་། དེ་ཡང་ཡ་མཚན་པ་ཅིག་ལ་ཡ། སྟག་འཚེར་རིན་པོ་ཆེ་སྐུ་གོང་མ་དེ་ཁོ་རང་གི་སྐུ་མཆེད་ཡིན་པ་ཅིག་དེ་འདྲའི་ལོ་རྒྱུས་ནང་བྲིས་ཤག་སྐབས་དེ་དུས་དཔེར་ན། ཆོས་སྐྱོང་ཚེ་རིང་ལགས་དང་བདེ་སྐྱིད་ཚེ་རིང་ལགས་རྣམ་པ་གཉིས་ཀྱིས་ཆང་ས་བརྒྱབ་པའི་གཡས་གཡོན་ནས་ཡིན་པ་ཡིན་ན་ཡང་། བདེ་སྐྱིད་ཚེ་རིང་གི་མིང་དེ་དང་པོ་བསོད་ནམས་མཚོ་མོ་ཡིན་ན། ཕལ་ཆེར་དེ་འདྲས་ཅིག་ཞུ་གི་འདུག་དེ་འདྲས་ཅིག་བྱས་ནས། དེ་ཚུར་མིང་བརྗེ་པོ་རྒྱག་བྱས་ནས་བདེ་སྐྱིད་ཚེ་རིང་ཟེར་ནས། ད་མིང་གཉིས་ཆ་ལ་ཚེ་རིང་ཚེ་རིང་འདྲ་པོ་ཅིག་བྱས་བྱས་དེ་འདྲས་ཅིག་གི་ཐོག་ནས། ད་རེ་བ་དང་མ་སོང་ན་གནང་བྱས་ནས་ཡོད་པའི་གི་ད་ཕྲུ་གུ་དང་པོ་དེ་ལ་ཚེ་རིང་སྒྲོལ་མ་ལགས་སྐྱེས་པ་རེད། ཚེ་རིང་སྒྲོལ་མ་ལགས་སྐྱེས་དུས་ཆོས་སྐྱོང་ཚེ་རིང་ལགས་ཀྱི་ཨ་མ་ལགས་དེ་ཐུགས་ཕམ་འདྲ་པོ་ཅིག་གི་འདོད་པ་མ་ཁེངས་པ་དེ་འདྲ་ཞིག་ར་བྱུང་བའི་གནས་ཚུལ་དེ་འདྲས་བཤད་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ཡིན་ན་ཡང་དེའི་རྗེས་ལ་རྒྱལ་དབང་སྐུ་ཕྲེང་13་པའི་གི་ད་ལྟ་སྟག་འཚེར་རིན་པོ་ཆེ་འདི། སྟག་འཚེར་རིན་པོ་ཆེ་སྐུ་གོང་མའི་ཡང་སྲིད་ལ་ངོས་འཛིན་གནང་ནས་སྐབས་དེ་དུས་ཡིན་པ་ཡིན་ན་ཆོས་སྐྱོང་ཚེ་རིང་གི་ཨ་མ་ལགས་དེ་གཤེགས་ཚར་བའི་གནས་སྟངས་ཅིག་འདུག་དེ་ཡིན་པ་ཡིན་ན་ཡང་གང་ལྟར་དམིགས་ཡུལ་དེ་འདྲ་ཅིག་ཡོད་བསྡད་པ་དེ་གཞིར་བཟུང་བྱས་པའི་ཐོག་ནས་ཁོ་རང་ཚོ་ནང་ལོགས་ལ་སྟག་འཚེར་རིན་པོ་ཆེ་གི་ཡང་སྲིད་དེ་ངོས་འཛིན་ཞུ་ཐུབ་ཡ་ཅིག་དེ་ཡང་ཡ་མཚན་པོ་འདྲ་པོ་ཅིག་ཆགས་འགྲོ་གི་འདུག་དེ་དང་མཉམ་དུ་ལ། དེ་ནས་མངའ་རིས་རིན་པོ་ཆེ་ཆ་བཞག་པ་ཡིན་ན། ཁོ་རང་ཚོ་གི་ཡབ་གཞིས་ཚང་གི་ནང་ལོགས་ནས་ཕྲུ་གུ་གཅིག་གི་མཚན་ལ་ཡང་བསྟན་འཛིན་ཆོས་གྲགས་ཟེར་ནས། ད་དེ་གསོ་མ་ཐུབ་པ་ཡིན་ཙང་གྲོངས་ཤོར་བ་ཅིག་ཡིན་དུས་དེའི་གི་ཡང་སྲིད་ཡིན་ཟེར་ཡ་ཅིག་གི་དེ་འདྲའི་ཅིག་ལོ་རྒྱུས་ནང་ལ་བྲིས་ཤག་དེ་ཡིན་དུས་དེ་ཡང་རྣམ་པ་ཚོ་གི་སྤྱི་ཡོངས་ཀྱི་ཅིག་སྒྲོམ་གཞི་ཅིག་མཁྱེན་པ་ཡིན་ན། དེ་གཅིག་བྱས། ད་དེ་ནས་རྣམ་པ་ཚོ་ལ་པར་གཅིག་བསྟན་པའི་ཐོག་ནས་དེ་ནས་རིམ་པས་ཞུ་ཆོག་པ་བྱས། ད་རྣམ་པ་ཚོ་ལ་ཡ་པར་བསྟན་བཞག་པ་དེའི་ནང་ལོགས་ལ་ཡོད་བསྡད་པ་དེ་ཡབ་གཞིས་ཚང་གི་ ཡབ་ཆོས་སྐྱོང་ཚེ་རིང་དང་ཡུམ་བདེ་སྐྱིད་ཚེ་རིང་ལགས་གཉིས་བྱས་ནས་དེ་མཉམ་དུ་ལ་ཕྲུ་གུ་ཁ་ཤས་ཅིག་རྣམ་པ་ཚོ་གཟིགས་ཀྱི་འདུག་བ། དེ་ཡིན་དུས་ད་མི་ཚང་འདི་ལ་དཀའ་ངལ་འདྲ་བོ་མ་སོང་ན་མི་ཚང་གཞན་པ་དང་མ་འདྲ་བའི་གི་དཀའ་ངལ་ཚབས་ཆེན་པོ་ཅིག་གི་མང་པོ་ཅིག་འཕྲད་པའི་ནང་ལོགས་ལ་དྲུག་ཙམ་ཅིག་རྣམ་པ་ཚོ་ལ་ཐོག་མ་འདི་དང་འབྲེལ་ཆགས་ཀྱི་ཚུལ་དུ་ངོ་སྤྲོད་ཞུས་པ་ཡིན་ན། ད་དང་པོ་དེ་ལ་སྒང་ལ་ཞུས་པ་ནང་བཞིན་མི་ཚང་གཅིག་ལ་ཆ་བཞག་པ་ཡིན་ན། མི་ཚང་དེའི་ནང་ལོགས་ལ་ཕྲུ་གུ་དགུ་ཐམ་པ་ཅིག་འདས་གྲོངས་ཕྱིན་པ་དང་གསོ་མ་ཐུབ་པའི་གནས་སྟངས་ཆགས་པ་ཡིན་ན། མི་ཚང་དེའི་དཀའ་ངལ་ག་ཚོད་སུ་འཕྲད་པ་རེད། སེམས་སྡུག་ག་ཚོད་སུ་ཡོད་རེད། མྱ་ངན་དང་མ་སོང་ན་ག་ཚོད་སུ་ཡོད་རེད་ཟེར་ཡ་དེ་རེད། དེ་བྱེད་དུས་དེ་དང་པོ་དེ་གཅིག་བྱས། ད་དེ་ནས་དཀའ་ངལ་གཉིས་པ་འདི་གཞུག་གུ་ལ་རྒྱལ་དབང་སྐུ་ཕྲེང་14པ་དང་འབྲེལ་བའི་ཐོག་ནས་ལྷ་ས་ལ་ཡར་སླེབས་བྱས་ནས་སྐབས་དེ་དུས་ཡིན་པ་ཡིན་ན་ཡང་། མི་ཚང་འདི་གི་ད་ལྟ་བའི་མིག་དང་ཁོག་པའི་སྙིང་ཟེར་ན་འདྲ། ཡོད་ན་མེད་ན་འདི་མི་ཚང་འདི་གི་ཡབ་ཆོས་སྐྱོང་ཚེ་རིང་ལགས་ཡིན་ཙང་། ཡབ་ཆོས་སྐྱོང་ཚེ་རིང་ལགས་བོད་གཞུང་བཀའ་ཤག་གིས་བསད་ནས། དེའི་ཐོག་ནས་ཧ་ཅང་གི་ཛ་དྲག་ཆེན་པོ་དངངས་སྐྲག་ཆེན་པོ། མྱ་ངན་གྱི་གདུང་བ་ཆེན་པོ་ཅིག་ནང་ལོགས་ལ་ལྷུང་བསྡད་པའི་གནས་སྟངས་ཅིག་བྱས་ནས། དཀའ་ངལ་འདྲ་བོ་ཞིག་གཉིས་པ་ཅིག་ཆགས་འགྲོ་གི་འདུག་ད་དེ་ནས་མི་ཚང་འདི་གི་རྒྱབ་བརྟེན་ས་ཟེར་ན་འགྲིག་གི་འདུག་རྒྱལ་དབང་སྐུ་ཕྲེང་14པའི་གི་ཡང་སྲིད་དེ་ཡར་དབུས་ལ་གདན་འདྲེན་ཞུ་ཡག་ལ་སོགས་པ། ཡང་སྲིད་ངོས་འཛིན་ཞུ་ཡག་ལ་སོགས་པ་ཐོག་ཚང་མའི་ཐོག་ལ་ཐུགས་འགན་གཙོ་བོ་བཞེས་མཁན་གྱི་རྭ་སྒྲེང་རིན་པོ་ཆེ་ཡིན་པ་ཡིན་ན་ཡང་། བོད་གཞུང་བཀའ་ཤག་གིས་བསད་ནས་ཡོང་དུས་སྒང་ལ་ད་དཀའ་ངལ་ག་ཚོད་ཅིག་ཆགས་པ་རེད། དེ་གི་དཀའ་ངལ་དེ་མི་ཚང་དེ་ལ་ཡོད་བསྡད་དུས་སྒང་ལ། དེ་ཡིན་དུས་དེ་དཀའ་ངལ་གཅིག་བྱས། ད་དེའི་ཐོག་ལ་ཡང་བསྐྱར་རྒྱལ་དབང་སྐུ་ཕྲེང་13པའི་ཡང་སྲིད་ལ་ཁྲི་ལ་འཁོད་ལ་ཉེ་བའི་གི་བསྟན་འཛིན་རྒྱ་མཚོ་འདི་རྒྱལ་དབང་སྐུ་ཕྲེང་13པའི་ཡང་སྲིད་མིན་པ་དང་། རྒྱལ་དབང་སྐུ་ཕྲེང་13པའི་ཡང་སྲིད་ལ་སྡེ་དྲུག་རིན་པོ་ཆེ་ངོས་འཛིན་ཞུ་དགོས་རེད་ཟེར་བྱས་བྱས་ཡང་ཟང་ངེ་ཟིང་ངེ་ཤུགས་ཆེན་པོ་ཞེ་པོ་ཅིག་བསླངས་བྱས་ནས་སྐུ་ཕྲེང་14པ་དེ་ཁྲི་ལ་འཁོད་ཐུབ་དང་མ་ཐུབ་ཀྱི་ཐོག་ལ་ཡང་མྱ་ངན་དཔག་ཏུ་མེད་པ་ཅིག་བསགས་པའི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་ད་དེ་གཅིག་བྱས། དེ་རྗེས་ལ་ཡང་ད་1950ཐམ་པའི་ཟླ་བ་11པའི་ཚེས་17གྱི་ཉིན་མོ་དེ་ལ་ཁྲི་ལ་འཁོད་ཐུབ་པ་ཅིག་བྱུང་ཡོད་རེད། ད་ཁྲི་ལ་འཁོད་ཐུབ་ནས་ཟླ་བ་གཅིག་ལྷག་ཙམ་ཅིག་གི་མཚམས་ལ་ཡང་ཡང་བསྐྱར་ཛ་དྲག་ཅིག་གི་ཐོག་ནས་རྦད་དེ་ཁོ་རང་གྲོ་མོ་ལ་ཕར་ཉེན་གཡོལ་འགྲོ་དགོས་ཡ་ཅིག་དང་སོགས་དང་དེ་འདྲའི་གི་ཛ་དྲག་ཅིག་གི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ཆེན་པོ་ཞིག་འཕྲད་འོང་དུས་དེའི་གི་དཀའ་ངལ་དེ་ཡང་རིམ་པ་གཅིག་བྱས། ད་དེ་ནས་ཡང་མུ་མཐུད་ནས་1959གི་ལོ་ལ་ཡང་རྒྱལ་དབང་སྐུ་ཕྲེང་14པ་འདི་ཁྲི་ལ་འཁོད་ཚར་བ་ཡིན་ན་ཡང་། ཡང་འདི་བསྐྱར་དུ་ད་གུང་ཁྲན་གྱི་དཀའ་ངལ་ཅིག་གི་འོག་ལ་མི་ཡུལ་ལུང་པ་ལ་ཕར་བཙན་བྱོལ་ལ་ཕེབས་དགོས་ཡ་གནས་སྟངས་ཅིག་ཆགས་ཅིང་། འདིའི་ཐོག་ནས་དངངས་སྐྲག་ཆེན་པོ་ཞེ་པོ་ཅིག་བྱེད་ཡོང་དུས་མི་ཚང་དེ་ལ་ཡང་སྔ་ཕྱི་གི་ད་དཀའ་ངལ་འདྲ་མ་སོང་ན་དཀའ་ངལ་ཆེན་པོ་ཅིག་གི་དཀའ་ངལ་དྲུག་འཕྲད་འདུག་ཞེས་བྱས་རྣམ་པ་ཚོ་ལ་དེ་ཅིག་ཞུ་རྒྱུ་ཡིན། ད་དེའི་གི་དཀའ་ངལ་འདི་བོད་སྤྱི་པའི་གི་རྩ་དོན་དང་འབྲེལ་བ་ག་ཚོད་ཅིག་ཡོད་རེད་ཡོད་མ་རེད། བོད་སྤྱི་པའི་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད་ཡོད་མ་རེད། ད་དེ་གསན་གཟིགས་གནང་མཁན་རྣམ་པ་ཚོ་གི་དགོངས་པའི་དཔྱད་གཞི་ལ་ཡོད་དགོས་པ་ཅིག་ཆགས་ཀྱི་རེད་ཅེས་བྱས་དེ་ཅིག་ཞུ་རྒྱུ་ཡིན། ད་རྣམ་པ་ཚོས་པར་རིས་འདི་ནང་ལོགས་གཟིགས་བསྡད་ཡ་དེ། ད་དེ་རིང་ངས་སྐད་ཆ་བཤད་ཡག་གི་བརྗོད་གཞི་དེ་གི་འབྲེལ་བ་ཆགས་པའི་གི་ཁུངས་བཅོལ་ས་གི་ད་གིན་སྒང་ལ་ཞུས་པ་ནང་བཞིན་རེད། གཞི་མེད་ཁུངས་མེད་མ་ཡིན་པ། གསན་གཟིགས་གནང་མཁན་རྣམ་པ་ཚོ་གིས་དུས་ཚོད་མང་པོ་ཅིག་བཏང་བ་གཞིར་བཟུང་གིས། དངོས་གནས་དྲང་གནས་གཞི་བཞག་ས་ཡོད་པ་འདྲ་བོ་ཅིག་ལ་ཡང་བསམ་བློ་བཏང་བྱས་ནས་དེབ་དེ་གསུམ་དེ་གཞི་ལ་བཞག་དེ་ཡང་དེབ་གསུམ་ཆ་ལོག་དེ་ཐད་ཀར་ཡབ་གཞིས་ཚང་དང་འབྲེལ་བ་ཆགས་རྒྱུ་བྱས། དམིགས་བསལ་གྱིས་བཀའ་ཟུར་རྒྱ་ལོ་དོན་གྲུབ་ལགས་ཁོང་རང་ཉིད་ཀྱིས་བྲིས་གནང་བའི་གི་ཨིན་ཇིའི་ནང་ལོགས་ལ་བཀའ་བློན་སྦུག་ཐུགས་གསོ་བ་ཟེར་ཡ་དེ་བོད་ཡིག་སྒང་ལ་བསྒྱུར་བཞག་པའི་གི་དེབ་དེ་གཅིག་རེད། དེ་ལས་ཀྱང་གལ་ཆེ་བ་གཅིག་ལ་ཡང་མདོ་སྨད་ཀྱི་ཕྱོགས་ནས་བདེན་རྒྱབ་རྩོམ་སྒྲིག་ཚོགས་ཆུང་ཟེར་ཅིག་ཡོད་བསྡད་པ་དེའི་གི་འགན་འཁྱེར་བའི་ཐོག་ནས་བཀའ་བློན་སྦུག་ལ་ཡང་ཆེད་མངགས་བཅར་ནས་བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་ལགས་ལ་ཡང་ཆེད་དུ་གཉེར་ནས་ཐད་ཀར་དྲི་བ་147ཅིག་ཕུལ། དེ་གི་བཀའ་ལན་དེ་གི་དེ་གཅིག་བྱས། དེའི་རྗེས་ལ་ཡང་རྡ་རམ་ས་ལ་ཚུར་ཕེབས་པའི་སྐབས་ལ་ཡིན་ན་ཡང་ཡང་བསྐྱར་ཡར་བཅར་བྱས་ནས་དྲི་བ་150ཐམ་པ་ཅིག་ཕུལ་བྱས་དེའི་བཀའ་ལན་དེ་གི་དེ་ཚང་མ་ལོ་སོ་ཕྱོགས་བསྡོམས་བརྒྱབ། དེ་དེབ་བཟོ་ཡ། དེའི་གི་དེབ་བཟོ་ཡ་གི་ལས་འཆར་གི་ནང་ལོགས་ལ་ཆ་བཞག་པ་ཡིན་ན་ཡང་། བཀའ་ཟུར་བསྟན་པ་ཚེ་རིང་ལགས་སློབ་སྟོན་པ་ལ་ཞུགས། དེ་ནས་མངའ་རིས་རིན་པོ་ཆེ་དང་བཀའ་ཟུར་རྗེ་བཙུན་པད་མ་ལགས་རྣམ་པ་གཉིས་ཀྱིས་དེ་གི་འགྲོ་སོང་ཟེར་ན་རེད། དེ་གི་མཐུན་འགྱུར་དུ་སྦྱར་བྱས་ནས། གནས་སྟངས་དེ་འདྲའི་ཅིག་གི་འོག་ལ་ཡང་བཟོས་བཞག་པའི་གི་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་ཞེས་པའི་དེབ་དེ་གཙོ་བོ་བྱས་ནས་རྣམ་པ་ཚོ་ལ་ཡང་ ངོ་སྤྲོད་ཞུ་ཡ་ཡིན་ཟེར་བྱས་བྱས། དེའི་གི་ཆེད་དུ་ལ་པར་དེ་ངོ་སྤྲོད་ཞུས་ཡོད་ཟེར། དེ་གཅིག་བྱས། ད་དེ་ནས་རྣམ་པ་ཚོ་ལ་པར་གཅིག་ངོ་སྤྲོད་ཞུས་པ་དེ། སྐབས་དེ་དུས་ཀྱི་རྒྱལ་ཚབ་སྟག་བྲག་རིན་པོ་ཆེ་གི་སྐུ་པར་ཆགས་ཀྱི་ཡོད་རེད། འདི་ངོ་སྤྲོད་ཞུ་ཡ་དེ། རྣམ་པ་ཚོ་ལ་ཡ་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་ཅིག་ངོ་འཕྲོད་པ་ཡིན་ན། དེ་ནས་ང་ཚོ་མར་འགྲོ་དུས་ག་ལ་གང་འཚམ་ཅིག་གསལ་པོ་ཆགས་ཀྱི་ཡོད་དུས། སྐབས་དེ་དུས་ཡིན་པ་ཡིན་ན་ཡང་རྒྱལ་ཚབ་སྟག་བྲག་རིན་པོ་ཆེ་མཆོག་འདི་རྒྱ་ནག་གི་འོག་ལ་མགོ་སྒུར་ཡ་མེད་པ་དང་བོད་རང་བཙན་རང་གི་བསམ་བློ་བཏང་ནས་ཕེབས་མཁན་གྱི་ཕྱོགས་གཅིག་བྱས། རྭ་སྒྲེང་རིན་པོ་ཆེ་གི་ཕྱོགས་དེ་སྐབས་དེ་དུས་ཀྱི་རྒྱ་ནག་གོ་མིན་ཏང་དང་གང་ལྟར་རྒྱ་ནག་དང་འབྲེལ་བ་ཆེན་པོ་བྱེད་བསྡད་ཀྱི་ཡོད་པའི་གནས་སྟངས་བྱེད་དུས་ཤོག་ཁག་གཉིས་འདྲ་བོ་བྱས་ནས་ཡོད་བསྡད་པ་དེ། བོད་རང་བཙན་མ་ཤོར་བའི་གོང་ལ་ནས་ཤོག་ཁག་དེ་གཉིས་ཆ་ལོ་ཡོད་བསྡད་པ་ཅིག་གི་རྣམ་པ་ཚོ་ངོ་སྤྲོད་ཞུ་ཡག་གི་ཆེད་དུ་ལ་ཡིན། སྐུ་ཚེ་གཅིག་རིང་ང་ལ་ཡང་སྐུ་ལས་སྐྱོན་དུས་ཙམ་པ་ལ་སྐབས་རེ་སྐབས་རེ་མི་ནོར་འཁྲུལ་ཡོང་སྲིད་ཀྱི་རེད་བ། དེ་འདྲས་རེད། ཡང་མང་པོ་ཅིག་མཚན་གནས་ཡོད་དུས་ཙམ་པ་ལ་ཡང་ཨ་ནི་ཅིག་དོགས་པ་རྣམ་རྟོག་གི་ཡང་ཅིག་སྒྲུང་མང་པོ་བཟོས་བཞག་པ་དེ་འདྲས་ཡོང་གི་རེད། འདི་ཚོ་ཁག་ཡོད་མ་རེད་ཁོ། ད་དེ་ནས་རྣམ་པ་ཚོས་གསན་གཟིགས་གནང་བའི་གི་བརྙན་ཐུང་དེའི་ནང་ལོགས་ལ། བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་ལགས་གཤེགས་བྱས་ནས་སྐུ་ཕུང་ཞུགས་འབུལ་བྱེད་པའི་གི་དུས་ཚོད་དེ་ག་རང་ལ། བཙན་བྱོལ་སྤྱི་ཚོགས་ཀྱི་ནང་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕེབས་བྱས་ནས་སྐབས་དེ་དུས་ད་ག་རང་ལ་གསུངས་བཞག་པའི་གི་བཀའ་མོལ་ཅིག་ཆགས་ཀྱི་ཡོད་དུས། དེའི་བཀའ་མོལ་ནང་ལོགས་ལ་གསལ་པོ་བྱས་ནས་གསུང་ཡ་འདི་བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ནོར་སྲིད་པ་ཡིན་པ་དང་། དེ་ཡང་སྐད་གསང་མཐོན་པོའི་ཐོག་ནས་གསུངས་ཡོང་དུས། དེ་རིང་འདི་ལ་ལུང་འདྲེན་ཞུ་དགོས་ཡ་ཅིག་གལ་ཆེ་ཤོས་གཅིག་དེ་དཔེར་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདེམས་ཐོན་སྤེན་པ་ཚེ་རིང་ལགས་ཁོ་རང་ལ་རྒྱབ་སྐྱོར་ཞུ་མཁན་ཟེར་ན་འགྲིག་གི་འདུག་ཁོ་རང་ལ་འོས་ཤོག་བླུག་མཁན་གྱི་ཕྱོགས་ནས་ཡིན་པ་ཡིན་ན་ཡང་ག་ལ་གང་འཚམ་ཅིག་མང་པོ་ཡོད་ཙང་། ཁོ་རང་གི་སྐད་ཆ་དེ་དེ་རིང་གནམ་འོག་གི་གསར་འགྱུར་ཚན་པའི་དང་པོ་དེ་ལ་ཁོ་རང་གི་སྐད་ཆ་དེ་ངོས་ལེན་ཞུས་པའི་ཐོག་ནས། ནོར་སྲིད་པ་རེད་ད་ཟེར་ཅིག་ད་དེའི་ཐོག་ལ་གནམ་འོག་གསར་འགྱུར་ངོས་ནས་ཡིན་པ་ཡིན་ན་ཡང་ནོར་སྲིད་པ་ཙམ་དུ་མ་ཟད་ནོར་ཡོད་རེད། ནོར་ཡོད་པ་མ་ཚད་མང་པོ་ནོར་ཡོད་རེད། ཚབས་ཆེན་པོ་ནོར་ཡོད་རེད་ཟེར་ནས་སྣོན་པ་རྒྱག་ཡ་ཅིག་ཆགས་འགྲོ་གི་འདུག་དེ་ཡིན་དུས་སྐད་ཆ་དེ་ཚོ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་སྐད་ཆ་དང་འགྲོ་སྟངས་གཅིག་པ་ཟེར་ན་འགྲིག་གི་འདུག་བཀའ་མོལ་དེ་ལ་རྒྱབ་སྐྱོར་ཞུས་པ་ཟེར་ན་འགྲིག་གི་འདུག་གནས་སྟངས་གཅིག་དེ་རེད། ད་དུང་ཡིན་པ་ཡིན་ན་ཡང་བཀའ་མོལ་འདི་གིས་ཞེ་དྲག་འདང་མ་སོང་བསམ་བསམ་འདྲ་བོ་ཅིག་གི། ཞེ་པོ་ཅིག་སྙོབ་མ་སོང་བསམ་བསམ་འདྲ་བོ་ཅིག་གི། ཡིན་ལ་མིན་ལ་འདྲ་བོ་ཅིག་གི། བཀའ་མོལ་ཅིག་གནང་བསྡད་སོང་བསམ་བསམ་འདྲ་ཅིག་གི་ཚོར་བ་ཅིག་ཡང་མཉམ་དུ་ཡོད་པ་བྱས། དེ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་ཚང་འདི་གི་མི་གྲོངས་ཡག་དང་སྡུག་བསྔལ་ཆེན་པོ་ཡིན་པའི་སྐབས་ལ། དེ་འདྲའི་གི་སྐད་ཆ་བཤད་ཡག་གི་ལུགས་སྲོལ་ཡོད་མ་རེད། དེ་འདྲའི་སྐད་ཆ་བཤད་པ་ཡིན་ན་དེའི་སྐད་ཆ་འདི་རུ་ཐོག་རྟ་རྒྱུག་ཟེར་མཁན་དེ་ཆགས་འགྲོ་གི་རེད། དེ་ཡིན་དུས་སྐབས་དེ་དུས་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཚད་ལས་བརྒལ་བའི་ནོར་འཁྲུལ་ཆེན་པོ་ཅིག་བྱས་པ་རེད་ཟེར་གྱི་ནས་སྐད་ཆ་བཤད་པ་ཁོ་རང་། སྐད་ཆ་བཤད་པ་དེ་བདེན་པ་རེད་ཟེར་ན་བདེན་པ་རེད། དུས་ཚོད་དེ་འདྲའི་ཅིག་ལ་བཤད་པ་དེ་ནོར་བ་རེད་ད། དེ་རྣམ་པ་ཚོ་ལ་ཡ་གོ་སྐབས་འདི་ཟིན་བྱས་ནས་ཞུ་ཡ་བྱས། ད་དེ་དང་འབྲེལ་བ་ཆགས་པའི་ཐོག་ནས། བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་ལགས་ཀྱི་སྐུ་ཚེའི་ལོ་རྒྱུས་ནང་ལོགས་ལ་ནོར་བ་བྱུང་ཡོད་རེད་པས་ཟེར་ལབ་པ་ཡིན་ན། སྒང་ལ་ཞུས་པ་ནང་བཞིན་ནོར་བ་མང་པོ་བྱུང་ཡོད་རེད་ཟེར་བྱས་བྱས་རྣམ་པ་ཚོ་ལ་གཤམ་ལ་ཡ། གོ་བདེ་ཡག་གི་ཆེད་དུ་ལ། སྒང་ལ་ཞུས་པའི་གི་ལོ་རྒྱུས་དེ་ཚོ་གཞི་ལ་བཞག་ནས། ལུང་འདྲེན་ཞུ་དགོས་ཞུ་དགོས་བྱས་བྱས། ནོར་འཁྲུལ་ལྔ་ཙམ་ཅིག་གོ་བདེ་པོ་དང་སྟབས་བདེ་པོ་དང་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ངོ་སྤྲོད་ཞུ་ཐུབ་པ་ཅིག་བསམ་བློ་བཏང་བྱས་ནས། ད་སྒྲོམ་གཞི་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་ནས་ནོར་འཁྲུལ་དང་པོ་དེ་ག་རེ་བྱུང་བ་རེད། དེ་ཡིན་ད། ད་རྣམ་པ་ཚོ་ལ་པར་རིས་ཀྱི་ངོ་སྤྲོད་ཞུ་ཡ་དེ། ཡི་གེ་འདི་རྒྱ་ལོ་དོན་གྲུབ་ཀྱི་མི་ཚེ་ཟེར་ཡ་དེབ་དེའི་ནང་ལ་ཡོད་པ་བྱས། ད་དེ་ནས་ཡིག་ཕྲེང་དང་པོ་འདི་གི་རྫོགས་འགྲོ་བྱེད་པའི་སྐབས་ལ་རྣམ་པ་ཚོ་གིས་གཟིགས་གནང་པ་ཡིན་ན། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་མཆོག་གི་ཡབ་གཞིས་ཀྱི་ཕྲུ་གུ་གཅིག་རྒྱ་ནག་ལ་ཕྱིན་ནས། རྒྱ་སྐད་རྒྱ་ཡིག་སྦྱངས་ཏེ་རྒྱ་ནག་གི་སྐོར་སློབ་སྦྱོང་བྱས་ན། རྗེས་མ་རྒྱལ་བ་རིན་པོ་ཆེ་མཆོག་གི་རྒྱལ་སྲིད་ཆོས་སྲིད་ཞལ་ལྕེ་ཕྱག་རོགས་ཞུ་བར་ཕན་གྱི་རེད། བོད་གཞུང་ལ་ཕན་ཐོགས་ཆེན་པོ་ཡོང་གི་རེད་གསུངས་པ་དང་། དེ་ལ་ངའི་པཱ་ལགས་དང་ ཨ་མ་ལགས་ཀྱིས་མོས་མཐུན་གནང་སྟེ། ང་རྒྱ་ནག་ཏུ་གཏོང་རྒྱུ་གཏན་འཁེལ་བ་དང་བསྟུན། པཱ་ལགས་ཀྱིས་ལྷ་སར་ཡོད་པའི་གོ་མིན་ཏང་གི་དོན་གཅོད་ལས་ཁུངས་ཀྱི་འགོ་ཁྲིད་ཧྲེན་ཙུང་ལན་ཟེར་བ་ཞིག་ཡོད་པ་དེ་ལ་འབྲེལ་བ་བྱས་ཏེ། ང་རྒྱ་ནག་ཏུ་སློབ་སྦྱོང་ལ་གཏོང་རྒྱུ་ཡིན་པ་དང་། དེའི་རོགས་རམ་གནང་རོགས་ཞེས་ཞུས་པར། ཁོང་གིས་རྒྱ་ནག་ཏུ་སློབ་གྲྭར་གཏོང་རྒྱུ་དེ་ཧ་ཅང་ཡག་པོ་རེད། ང་རང་བོད་གཞུང་གི་སྐུ་ཚབ་ཚོགས་པ་དང་མཉམ་དུ་རྒྱ་ནག་ལ་ལོག་གི་ཡོད། ངས་ཁྱེད་རང་གི་བུ་རྒྱ་ལོ་དོན་གྲུབ་ལ་རོགས་བྱེད་པའི་ལས་འགན་ཆ་ཚང་འཁུར་ཆོག་ཟེར་བྱས་ནས། དེའི་ནང་ལོགས་ལ་རྣམ་པ་ཚོ་གིས་མཁྱེན་ཐུབ་ཡ་འདི། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གི་ལམ་སྟོན་གྱི་འོག་ལ། བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ཡབ་ཡུམ་གཉིས་ཆ་ལོག་གི་ངོས་ལེན་ཞུས་པ། དེ་འདྲའི་ཅིག་གི་ཐོག་ནས་ས་གནས་གོ་མིན་ཏང་གི་ལས་འགན་འཁྱེར་མཁན་གྱི་དེ་ཚོ་ཡང་ངོས་ལེན་ཞུས་རྗེས། གང་ལྟར་རྒྱུ་མཚན་དེ་འདྲའི་ཅིག་གི་ཐོག་ནས་རྒྱ་ནག་ལ་འགྲོ་ཡ་གཏན་འཁེལ་གྱི་ཡོད་པ་ཅིག་གི། རྒྱ་ནག་ལ་སློབ་སྦྱོང་ལ་འགྲོ་གི་ཡོད་པ་གཏན་འཁེལ་གྱི་ཡོད་པ་ཅིག་དེ་གསལ་བསྡད་ཀྱི་འདུག་བ། དེ་གཅིག་བྱས། ད་དེ་ནས་རྣམ་པ་ཚོ་ལ་ཡ་པར་རིས་ཤིག་བསྟན་བཞག་ཡོད། དེའི་པར་རིས་འདི་ནང་ལོགས་ལ་ཡོད་པའི་ཡི་གེ་འདི་བཀའ་བློན་སྦུག་གི་ཐུགས་སྲུང་བ་ཟེར་དེའི་ནང་ལོགས་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ད་དེའི་གི་ཡི་གེ་འདི་སྒང་སྒང་ནས་མར་རྣམ་པ་ཚོ་གཟིགས་གནང་པ་ཡིན་ན། ཁ་ཕྱེ་ནས་བཞག་ཡོད་པ་མཐོང་ཟེར་དུས། སྐབས་དེ་དུས་ནན་ཅིང་གི་དོན་གཅོད་ལས་ཁུངས་ལ་ཕྱིན་པའི་སྐབས་ལ་ཡ། རྒྱ་ཅོག་སྒང་ལ་ཡི་གེ་ཅིག་ཁ་ཕྱེ་ནས་བཞག་བཞག་དེ་མཐོང་སོང་ཟེར་ཡ་དེ་རེད། ངས་རང་ཉིད་ལ་ཚོད་འཛིན་བྱེད་མ་ཐུབ་པར་བརྡ་འཕྲིན་ཡི་གེ་དེ་བཀླགས། དེ་ནི་སྟག་བྲག་རིན་པོ་ཆེ་དང་བཀའ་ཤག་གིས་ཐུབ་བསྟན་བཟང་པོར་ང་ཕྱིར་རང་ཡུལ་དུ་གཏོང་ཐབས་བྱེད་དགོས་ཚུལ་གསུངས་པའི་བཀའ་རྒྱ་ཡི་གེ་ཞིག་རེད། བཀའ་ཡིག་དེའི་ནང་སྟག་བྲག་རིན་པོ་ཆེས་ཐུབ་བསྟན་བཟང་པོ་ལ། སྟག་བྲག་རིན་པོ་ཆེ་གིས་ཐུབ་བསྟན་བཟང་པོ་ལ་ལབ་བཞག་ཟེར་གྱི་ཡོད་རེད་བ། རྒྱ་ལོ་དོན་གྲུབ་རྒྱ་ནག་ཏུ་སྡོད་པ་དེ་བོད་གཞུང་ལ་གནོད་ཚབས་ཆེ་བས། ཐབས་བརྒྱ་ཇུས་སྟོང་གིས་འགྲོ་སོང་ལ་མ་འཛེམས་པར་ཕྱིར་གཏོང་ཐབས་བྱེད་དགོས་ཞེས་བྲིས་འདུག་སྟག་བྲག་རིན་པོ་ཆེ་གིས་རྒྱ་ལོ་དོན་གྲུབ་ལ་རྒྱ་ནག་ལ་སློབ་སྦྱོང་གནང་ནས་བཞུགས་ཡ་འདི་བོད་གཞུང་ལ་གནོད་ཚབས་ཆེ་བ་ཅིག་གི་སྐོར་དེ་ཡི་གེ་ཅིག་སླེབས་བསྡད་ཡོད་པའི་གི་དོན་དག་དེ་གཅིག་བྱས། ད་དེ་ནས་རྣམ་པ་ཚོ་ལ་ཡང་བསྐྱར་དུ་པར་ཅིག་ངོ་སྤྲོད་ཞུ་ཡ་དེའི་ནང་ལོགས་ལ། རྗེས་སུ་སྟག་བྲག་རིན་པོ་ཆེས་གཞུང་འབྲེལ་ཐོག་རྭ་སྒྲེང་རིན་པོ་ཆེ་སྐུ་གྲོངས་པའི་སྐོར་གྱི་རྩ་ཚིག་ཅིག་བསྒྲགས་འདུག་པ་དེའི་ངོ་བཤུས་ཤིག་རག་ཐབས་བྱས་མོད་རག་མ་སོང་། གོ་ཐོས་ལྟར་ན་རྩ་ཚིག་དེའི་ནང་རྭ་སྒྲེང་རིན་པོ་ཆེ་གོ་མིན་ཏང་དང་ལག་འབྲེལ་གྱིས་བོད་ལ་གནོད་གཞིའི་ལས་ཀ་བྱེད་ཀྱི་ཡོད་ཚུལ་དང་། དེའི་ནང་ད་དུང་དོན་ཚན་གཅིག་ལ་ཡབ་གཞིས་སྲས་རྒྱ་ལོ་དོན་གྲུབ་རྒྱ་ནག་ཏུ་ཕྱིན་པ་དེ་རྭ་སྒྲེང་དང་འབྲེལ་བ་ཡོད་སྐོར་འཁོད་ཡོད་ཚུལ་འདུག་ད་དེའི་སྐད་ཆ་དེ་སྐབས་དེ་དུས་ཀྱི་སྟག་བྲག་རིན་པོ་ཆེ་ལ་དགོངས་ཚུལ་དེ་འདྲ་ཅིག་ཡོད་པ་ཅིག་དེ་ཡི་གེ་དང་གསལ་བསྡད་འདུག་བ། ད་དེ་ནས་ཡང་བསྐྱར་པར་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུས་ཡོད། དེའི་ནང་ལོགས་ལ། ང་རྒྱ་ནག་ཏུ་སློབ་སྦྱོང་ལ་མ་སོང་གོང་གི་ཕྱི་ལོ་1945་ལོའི་ཟླ་བ་8་པའི་ནང་རྭ་སྒྲེང་རིན་པོ་ཆེས་ང་རྭ་སྒྲེང་ལ་ཤོག་ཅེས་བཀའ་གནང་བ་ལྟར་བཅར་སྐབས། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་སྟག་བྲག་གིས་རྒྱལ་ཚབ་ཀྱི་སྐུ་དབང་ཕྱིར་རྩིས་མ་སྤྲད་པའི་སྐོར་དང་། སྐུ་དྲག་ཚོ་ཁ་མཐུན་བྱས་ཏེ་རིན་པོ་ཆེ་ལ་དབུ་སྐོར་བཏང་བ། དཀྲོག་གཏམ་དེ་དག་གི་ཡོང་རྐྱེན་སོགས་མང་པོ་ཞིག་གསུངས་པ་དང་སྦྲགས། རྒྱ་ནག་ལ་སོང་ནས་ཅང་ཅེ་ཧྲི་ལ་ཐུག་ན་གནས་ཚུལ་དེ་དག་འགྲེལ་བཤད་ཡག་པོ་ཅིག་རྒྱབ་རོགས་ཞེས་བཀའ་གནང་བྱུང་། སྐབས་དེར་ང་རྭ་སྒྲེང་རིན་པོ་ཆེའི་སར་ཟླ་བ་གཅིག་རིང་བསྡད་པ་ཡིན། དེ་ནས་ང་ཕྱིར་ཁྱིམ་ལ་ལོག་སྟེ། ཟླ་བ་11་པའི་ནང་ལོགས་ལ་ལྷ་ས་ནས་རྒྱ་གར་ཕྱིན་ནས་འདི་ཕྱི་མ་ད་རྒྱ་ནག་ལ་ཐོན་པ་ཡིན་དེ་གསུང་གི་ཡོད་རེད། ད་དེའི་ནང་རྡོག་རྡོག་འདྲ་པོ་དེ་གང་ལྟར། རྒྱ་ལོ་དོན་གྲུབ་རྒྱ་ནག་ལ་མར་ལོག་ག་ལ་མོ་དེ་ལ་ཟླ་བ་གཅིག་ལ་རྭ་སྒྲེང་རིན་པོ་ཆེ་ཉར་བྱས་ནས་བཀའ་མངགས་ག་རེ་ཅིག་གནང་ཡོད་མེད་དེ་རྣམ་པ་ཚོ་དེའི་ནང་ལོགས་ཅིག་གསལ་པོ་ཞིག་བཟོ་ཐུབ་ཡ་ཅིག་དེ་ཆགས་འགྲོ་གི་འདུག་བ། ད་དེ་ནས་ཡང་རྣམ་པ་ཚོ་པར་རིས་ཅིག་ངོ་སྤྲོད་ཞུས་ཡོད། ད་དེའི་ནང་ལོགས་ལ་ད་དེ་ནས་ཡིག་ཕྲེང་གཉིས་པ་དེ་ནས་འགོ་ཚུགས་པ་ཡིན་ན། ལྷ་མོ་དོན་གྲུབ་ཟུར་དུ་བཞག་ནས་སྡེ་དྲུག་རིན་པོ་ཆེ་ཏཱ་ལའི་བླ་མའི་ཡང་སྲིད་ལ་བསྐོས་ན་ཡག་པོ་འདུག་ཅེས་པའི་སྐད་ཆ་ཞིག་ལྷ་ས་དང་སྐུ་དྲག་ཚོའི་ནང་དུ་ཡོང་གི་ཡོད་རེད་ཟེར། ང་དང་ཅང་ཅེ་ཧྲི་འབྲེལ་པོ་ཡོད་སྟབས་ང་ཕྱི་ལ་བསྡད་ན། རྗེས་སུ་རྒྱ་མིས་དམག་དྲངས་ནས་ཡོང་གི་རེད་སྙམ་པའི་ཞེད་སྣང་ཡང་ཡོང་ཡོད་པ་དང་། ངའི་ཨ་མ་ལགས་ལ་ང་རང་ཕྱི་ལོགས་ལ་ཡོད་ན། ཁོང་ཚོས་རྒྱལ་བ་རིན་པོ་ཆེ་ལ་ལམ་སང་ལག་པ་འཆང་མི་ཐུབ་པའི་དགོངས་ཚུལ་ཡོད་ཤག་དེ་ལ་བརྟེན་ནས་1949་ལོར་ང་རང་བོད་ལ་ལོག་རྒྱུ་འཆར་གཞི་ཡོད་ཀྱང་ཨ་མ་ལགས་ཀྱི་སྐུ་མཆེད་ཆུང་བ་ཨ་ཞང་རབ་རྒྱས་ལགས་ངའི་རྩར་ཆེད་གཏོང་གནང་སྟེ་མ་ཡོང་གསུངས་སྟབས། འཆར་གཞི་དེ་ཕྱིར་འཐེན་བྱས་པ་ཡིན། ད་འདི་ནང་ལོགས་ལ་རྣམ་པ་ཚོས་གསན་ཐུབ་ཡ་གཅིག་ཡོད་བསྡད་པ་འདི། རྭ་སྒྲེང་རིན་པོ་ཆེ་གི་བཀའ་ཤག་གི་ཕྱོགས་གཏོགས་ནས་ཞེད་སྣང་ཅིག་ག་རེ་བྱས་ཡོད་རེད་ཟེར་དུས། རྒྱ་ལོ་དོན་གྲུབ་ཀྱིས་བོད་ནང་ལ་དམག་དྲངས་ཡོང་གི་རེད་བསམ་བསམ་ཅིག་གི་ཞེད་སྣང་ཡོད་རེད་ཟེར་ཡ་དེ་སྐད་ཆ་རེད་འདུག་བ། དེ་ཙམ་དུ་མ་ཟད་ཨ་མ་ལགས་ཡིན་པ་ཡིན་ན་ཡང་རྒྱ་ལོ་དོན་གྲུབ་རྒྱ་ནག་ལ་བསྡད་ན་ཡག་གི་རེད་མ་གཏོགས་གལ་སྲིད་ཡར་ཡོང་པ་ཡིན་ན། ཨ་ནི་གང་ལྟར་ཅིག་གི་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་སོགས་པ་གང་ཅིའི་ཆ་ནས་མ་ཡོང་ན་ཡག་པའི་གི་ལམ་སྟོན་ཡོད་པའི་གི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་ཁམས་ལུང་པ་ལ་ཡ་བཤད་སྲོལ་ཅིག་ལ་ཡ། དང་པོ་ནས་མི་རེ་མི་གཅིག་ལས་བསྡད་དུས་དེའི་མི་རེ་དེ་ལ་རེད་ཁོ་རེད་ཟེར་གྱི་ཡོད་རེད། བྱས་ཙང་དང་པོ་ནས་ནོར་བསྡད་པ་ཅིག་དེ་ཡང་དངོས་གནས་བྱས་ན་དང་པོ་ནས་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཁོ་རང་གི་ནོར། ནོར་བ་དེ་ཡང་སྐུ་དབང་དེ་གནས་སྐབས་ཙམ་ཅིག་ལ་སྟག་བྲག་རིན་པོ་ཆེ་ལ་ཕུལ་བ་དེ་ནོར། དེ་ནས་བྱས་བྱས་ཟླ་བ་དྲུག་བདུན་ཅིག་གི་རིང་ལ་ཡང་སྐུ་མཚམས་ལ་བསྡད་ནས་མར་ལོག་ཡོང་དུས། མར་ལོག་པ་དེ་ཡང་ནོར། ཡང་ན་ཆོས་བྱས་ནས་རྦད་དེ་ཕེབས་ཚིག་མ་ཕེབས་དགོས་རེད་བ། མར་ཕེབས་ཡོང་པ་དེ་ནོར། དེ་ནས་ནོར་བའི་སྐབས་སུ་སྟག་བྲག་རིན་པོ་ཆེ་གིས་སྐུ་དབང་རྩིས་མ་སྤྲད་པ་ཡིན་ཙང་། ཡང་བསྐྱར་ཡར་རྭ་སྒྲེང་ལ་ལོག་ནས་རྒྱ་ལོ་དོན་གྲུབ་སྐད་བཏང་བྱས། རྒྱ་ལོ་དོན་གྲུབ་ལ་སྤྱང་ཀི་རི་ལ་མངགས་ཆ་བྱས་པ་དེ་ཚོ་ཚང་མ་ལོ་ནོར། ནོར་བ་དང་པོ་དེ་དེ་ནས་བྱས། རྐྱེན་འདྲ་པོ་དེ། དེ་བྱས་ནས་རྒྱ་ལོ་དོན་གྲུབ། ད་རྣམ་པ་ཚོས་ཀྱི་སྒང་ལ་ཞུས་པའི་ཡིག་ཆ་དེ་ཚོ་ལ་བལྟས་པ་ཡིན་ན་ཕྱོགས་ག་འདྲ་ཅིག་ལ་གནས་བཞག་བོད་དུ་ག་བ་འདུག་རྒྱ་ལོ་དོན་གྲུབ་དུ་ག་བ་འདུག་རེད་བ། ད་རྒྱ་ལོ་དོན་གྲུབ་དེ་ག་བ་ཡོད་རེད་ཟེར་ལབ་དུས་སྒང་ལ། ད་སློབ་སྦྱོང་གི་གནད་དོན་ཅིག་གི་ཐོག་ལ་རྒྱ་ནག་ལ་ཕྱིན་པ་དང་རྒྱ་ནག་ལ་ཡོད་པ། དེའི་གི་གནད་དོན་དེ་རྣམ་པ་ཚོ་ལ་ལུང་འདྲེན་ཞུས་པ་དེ་ཚོ་ནང་ལ་ག་འདྲའི་འདྲ་ཞིག་ལ་དགོངས་པ་བཞེས་ཐུབ་ས་རེད། དེ་བྱེད་དུས་དང་པོ་ནས་བོད་རང་བཙན་དང་བོད་ཀྱི་ཕྱོགས་ལ་མ་བསྡད་པ་བྱས་ནས། སྤྱང་ཀི་རི་གི་ཕྱོགས་གཏོགས་ལ་ཕར་ཡིད་ཆེས་བློས་གཏད་ཟེར་ན་འགྲིག་གི་འདུག་སྐྱབས་བཅོལ་ཡ་དེ་ནོར་འཁྲུལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ཟེར་གྱི། ད་ང་ཚོ་ཞུ་ཐུབ་ཡ་དེ་བྱུང་འདུག་དེ་དང་མཉམ་དུ་ལ། བྱས་ཙང་རྣམ་པ་ཚོ་ལ་ཡ་ད་ལྟ་པར་ཅིག་བསྟན་བཞག་ཡོད། དེའི་ནང་ལོགས་ལ་གཟིགས་གནང་པ་ཡིན་ན། སྐབས་དེ་དུས་རྒྱ་ལོ་དོན་གྲུབ་རྒྱ་ནག་ལ་ནན་ཅིང་ལ་ཕྱིན་བྱས་རྒྱབ་སྐྱོར་བྱེད་མཁན་འདི་སྒང་ལ་ཞུས་པ་ནང་བཞིན་གྱི་སྤྱང་ཀི་རི་གིས་མཐུན་འགྱུར་བྱས་པའི་ཐོག་ནས་ཁོ་རང་སྡོད་ས་གཅིག་པུ་གཅིག་གི་ཁང་པ་སྤྲད། དེ་ནས་གཡོག་པོ་རྒྱུག་མཁན་གྱི་མ་བྱན་ལ་སོགས་པ་མི་གསུམ་ཡང་བསྐོ་བཞག་བྱས། རླངས་འཁོར་གཅིག་ཡང་གསོལ་རས་གནང་། པར་ནང་གཟིགས་ཀྱི་འདུག་བ། ཚོགས་འདུ་དེ་འདྲའི་སྐབས་ལ་ཡིན་པ་ཡིན་ནའི་སྤྱང་ཀི་རི་ཁོ་རང་གི་འཁྲིས་ལ་བཞག་ནས་པའི་སོ་སོ་སྤུ་གུ་ནང་བཞིན་བཞག་ནས་བྱམས་པོ་བྱས་བྱས། ད་མོ་ཊ་དེ་གཏོང་མཁན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་དེའི་གི་མོ་ཊ་གཏོང་མཁན་ཁ་ལོ་བ་ཡང་སྲིད་འཛིན་ལས་ཁུངས་རང་ནས་གྲ་སྒྲིག་བྱས། ད་རྒྱ་ལོ་དོན་གྲུབ་གཅིག་པུ་ལ་ཡང་ཆེད་ལས་ཀྱི་དགེ་རྒན་མི་གཅིག་ལ་དགེ་རྒན་བདུན་བཀོད་སྒྲིག་བྱས་བྱས། ད་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་སྐབས་དེ་དུས་རྒྱ་ལོ་དོན་གྲུབ་ལགས་ཀྱི་བཞེངས་ཕྱོགས་དེ་ག་འདྲ་རེད་འདུག་གནས་སྟངས་ག་འདྲ་ཅིག་གི་འོག་ལ་བསྡད་བཞག་དེ་ཚོ་ཞེ་དྲག་གི་གསལ་པོ་ཆགས་བསྡད་ཡོད་རེད། དེ་དང་ཆབས་ཅིག་ཏུ་ད་ལྟ་རྣམ་པ་ཚོ་ལ་ཡ་སྒྲ་ཅིག་ངོ་སྤྲོད་ཞུ་གི་ཡིན། བསོད་ནམས་ཚེ་རིང་གི་དཔྱད་བརྗོད་དང་འབྲེལ་བའི་སྒྲ་ཅིག་ངོ་སྤྲོད་ཞུ་ཡ་ཡིན། དེའི་ནང་ལོགས་ལ་གསལ་པོ་ཆགས་ཡོང་གི་དོན་དག་ཅིག་ཡོང་གི་རེད། རྭ་སྒྲེང་རིན་པོ་ཆེ་ལ་སྲིད་དབང་ཕྱིར་རྩིས་སྤྲོད་མི་བྱེད་པར་རྭ་སྟག་གཉིས་ཀྱི་འགལ་བའང་ཉི་མ་རེ་ལས་ཉི་མ་རེར་ཛ་དྲག་ཏུ་འགྲོ་བཞིན་པའི་སྐབས་རེད། རྭ་སྒྲེང་རིན་པོ་ཆེའི་འཛིན་བཟུང་བཙོན་འཇུག་བྱེད་དོན་གྱི་རྒྱུ་མཚན་གཙོ་བོ་ཞིག་ནི་ལེ་ཚན་སྔོན་མ་ཁག་གི་ནང་དུ་ངོ་སྤྲོད་བྱས་པ་ལྟར། 1947་ལོ་གི་ཟླ་བ་2་པའི་ཟླ་མཇུག་ཙམ་ལ་ནན་ཅིན་ནས་བོད་གཞུང་དོན་གཅོད་ཁང་གི་ལས་བྱེད་པ་མཁན་མགྲོན་ལོ་གསུམ་མཉམ་འབྲེལ་གྱི་ཐོག་ནས་བོད་གཞུང་བཀའ་ཤག་ལ་གསང་བའི་གློག་འཕྲིན་ཞིག་བཏང་སྟེ། རྭ་སྒྲེང་རིན་པོ་ཆེ་གི་ཕྱོགས་ནས་གོ་མིན་ཏང་སྲིད་གཞུང་ལ་དྲག་དཔུང་དང་དྲག་ཆས་ཀྱི་རྒྱབ་སྣོན། གནམ་གྲུ་སོགས་དགོས་ལུགས་བཤད་པར་ཅང་ཅེ་ཧྲི་གིས་ཉི་མ་ལྔ་གི་ནང་ཚུན་དུ་ལན་གསལ་བོ་ཞིག་སྤྲོད་རྒྱུ་བྱས་འདུག་ཅེས་བཤད་ཡོད་པ་དེར་ཐུག་ཡོད་པའི་སྐོར་ལྷ་ཀླུ་ཚེ་དབང་རྡོ་རྗེ་ལགས་ཀྱིས་བཤད་ཡོད། དེའི་ནང་ལོགས་ལ་གསལ་པོ་ཡོད་པ་དེ། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་བཀྲོངས་དགོས་ཡག་གི་རྒྱུ་དང་རྐྱེན་ག་རེ་ཅིག་ཆགས་འདུག་དེ་ངོ་སྤྲོད་གནང་གི་འདུག་བ། དེ་ཡིན་དུས། ད་སྒང་ལ་ལུང་འདྲེན་དེ་གི་དེ་ཞུས་པ་རེད། ད་རྣམ་པ་ཚོ་སྤྱི་ཡོངས་ཀྱི་དགོངས་པ་ཞིག་བཞེས་གནང་དང་། སྐབས་དེ་དུས་ནོར་བ་ག་འདྲས་སེ་བྱས་འདུག་སྤྱི་ཡོངས་ཀྱི་བོད་པའི་རྩ་དོན་གྱི་ཆ་ནས། གཉིས་ནས་ཁོ་རང་སྒེར་གྱི་ཐོག་ནས། གསུམ་ནས་ཀྱི་རྒྱབ་རྟེན་ས་གི་རྭ་སྒྲེང་རིན་པོ་ཆེ་སྐུ་བཀྲོངས་དགོས་ཡག་གི་གནས་སྟངས་དེ། ད་དེ་ནས་བྱས་པ་ཡིན་ན་ཡང་ཁོ་ཡར་བསམ་བཏང་པ་ཡིན་ན། ཡབ་ཆོས་སྐྱོང་ཚེ་རིང་ལ་སྐུ་བཀྲོངས་དགོས་ཡག་གི་གནས་སྟངས་ལ་སོགས་པ་དེ་ཚོ། ཁོ་ཕྱོགས་དང་མ་སོང་ན་ཁ་ཕྱོགས་དང་མ་སོང་ན་གནས་སྟངས་ག་འདྲ་ཅིག་ལ་ཐུག་ཡོད་ས་རེད་ཟེར་བྱས་བྱས་རྣམ་པ་ཚོ་དེ་ཅིག་མཁྱེན་ཐུབ་ཀྱི་རེད། དེ་ཡིན་དུས་ནོར་འཁྲུལ་དང་མ་སོང་ན་དང་པོ་དེ་ང་དེ་འདྲ་ཅིག་མཐོང་གི་འདུག་ཟེར་བྱས་བྱས་དེ་ཞུ་ཡ་ཡིན། ད་དེ་ནས་རྒྱ་ལོ་དོན་གྲུབ་ཀྱི་ནོར་འཁྲུལ་གཉིས་པའི་གི་སྐོར་དེ་རྣམ་པ་ཚོ་ལ་ཞུ་ཡ་ལ་ཡ། གློ་དམག་སྒར་དང་འབྲེལ་བའི་ཐོག་ནས་སྐད་ཆ་ཆགས་ཡོང་གི་ཡོད་རེད། པར་རིས་འདི་གི་དཀྱིལ་ཙམ་ནས་མར་ཀློག་གནང་པ་ཡིན་ན། བཀའ་ཤག་དང་རྒྱལ་བ་རིན་པོ་ཆེ་ལ་ལག་པ་འཇུ་ས་གང་ཡང་ཡོད་མ་རེད། མི་བྱེད་དགུ་བྱེད་ཚང་མ་རྒྱ་ལོ་དོན་གྲུབ་ཀྱིས་བྱས་པ་རེད་ཟེར་གྱི་ཡོད་རེད། ངས་བྱས་ཀྱང་བྱས་ཡོད་པ་རེད། གང་ལྟར་ཕན་གྱི་ཡོད་ན་འདྲ་གནོད་ཀྱི་ཡོད་ན་འདྲ་ཚང་མ་རྒྱ་ལོ་དོན་གྲུབ་ཀྱིས་བྱས་པ་རེད་ཟེར་བྱས་ནས། ད་སྐབས་དེ་དུས་ཀྱི་ནོར་འཁྲུལ་དེ་གི་དེ་མི་བྱེད་དགུ་བྱེད་ཡོངས་རྫོགས་དེ་ཁོ་རང་རང་གིས་བྱས་པ་དེ་ཁོ་རང་གི་དེབ་ནང་ལོགས་ལ་ངོས་ལེན་གཙང་མ་གནང་བཞག་ཡོད་རེད། དེའི་ཐོག་ནས་གློ་དམག་སྒར་དེ་དུམ་བུ་དུམ་བུ་འགྲོ་ཡ་དང་མཐའ་མ་གློ་དམག་སྒར་མཇུག་སྒྲིལ་ཡ་དེ་ཡང་རྒྱ་ལོ་དོན་གྲུབ་ཀྱིས་བྱེད་ངན་རྐྱེན་ངན་ཅིག་ལ་བརྟེན་ནས། ལྷག་པར་དུ་ཁོ་རང་གི་སྒང་ལ་ཡི་གེ་དེ་ཚོ་ནང་ངོས་ལེན་བྱེད་ཀྱི་འདུག་བ། དམག་སྒར་གྱི་ལས་དོན་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་ཞིག་བཤད་ཡོད་པའི་ཁ་ཐུག་ད་ག་རང་གི་སྐད་ཆ་འདི་ནང་ལོགས་ལ་ཡང་མི་བྱེད་དགུ་བྱེད་བྱེད་མཁན་ཚང་མ་ང་ཡིན་ཟེར་བྱས་ནས་ཁོ་རང་ཁས་ལེན་བྱེད་འདུག་བ། དེ་འདྲའི་བྱེད་དུས་མི་བྱེད་དགུ་བྱེད་དེ་འདྲའི་མང་པོ་ཞིག་བྱས་པ་ལ་བརྟེན་ནས་གློ་དམག་སྒར་འཐོར་བ་རེད། གློ་དམག་སྒར་འཐོར་ཞིག་ཕྱིན་པ་རེད། དེ་ཙམ་དུ་མ་ཟད་གློ་དམག་སྒར་འཐོར་ཞིག་ཕྱིན་པའི་གི་རྒྱབ་ལྗོངས་ཀྱི་འབུད་རྒྱག་བཏང་མཁན་ཕུ་ཤི་དང་མ་སོང་ན་བྱེད་མཁན་དེ་མའོ་ཙེ་ཏུང་གིས་བལ་ཡུལ་གྱི་རྒྱལ་པོ་བརྒྱུད་ནས་འབུད་རྒྱག་བཏང་ཡོད་པ་དང་གནོན་ཤུགས་སྤྲད་ཡོད་པ་དེ་གསལ་པོ་ཞེ་པོ་ཆགས་ཡོང་གི་འདུག་ཅེས་བྱས། དེའི་གི་ཐོག་ནས་གློ་དམག་སྒར་དང་འབྲེལ་བའི་ཐོག་ནས་རྒྱ་ལོ་དོན་གྲུབ་ཀྱིས་ནོར་འཁྲུལ་ཚབས་ཆེན་པོ་གཅིག་གནང་ཡོད་པ་དེ་གསལ་པོ་ཞིག་ཆགས་ཀྱི་རེད་ཅེས་དེ་གཅིག་ཞུ་རྒྱུ་ཡིན། ད་དེ་ནས་རྒྱ་ལོ་དོན་གྲུབ་ཀྱིས་ནོར་འཁྲུལ་གསུམ་པ་དེ་ག་རེ་བྱས་པ་རེད། 1979་གི་ལོ་ལ། རྒྱ་ནག་གི་སྐབས་དེ་དུས་ཀྱི་འགོ་ཁྲིད་ཏེང་ཞའོ་ཕིང་དང་མཇལ་འཕྲད་གནང་བྱས། དེ་དང་འབྲེལ་བའི་ཐོག་ནས་ནོར་འཁྲུལ་ཚབས་ཆེན་པོ་ཞིག་བཟོས་ཡོད་རེད་ཟེར་ཡ་དེ་རེད། ཏེང་ཞའོ་ཕིང་ག་རེ་བཤད་ཡོད་རེད། རྣམ་པ་ཚོ་ལ་ཡ་པར་རིས་ཅིག་བསྟན་བཞག་ཡོད། འདི་ནང་ལོགས་གཟིགས་གནང་པ་ཡིན་ན། བོད་སྐད་དཀྱིལ་དེ་ལ་ཡིན་ན་ཡང་ཟེར་གྱི་འདུག་བ། རང་བཙན་མ་ཡིན་པའི་གནད་དོན་གཞན་ཅི་ཞིག་ཡིན་ཡང་གོ་བསྡུར་བྱ་རུང་། དེ་དག་ཐམས་ཅད་ལ་གྲོས་མོལ་བྱེད་ཆོག་ཅེས་གསུངས་ཤིང་། དེ་བྱེད་དུས། ད་སྐབས་དེ་དུས་ཀྱི་ཏེང་ཞའོ་ཕིང་སྐད་ཆ་དེ་ཡོང་བ་རེད། ད་དེའི་སྐད་ཆ་དེ་ལ་བརྟེན་ནས་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་དེ་དུམ་བུ་གཉིས་ཏག་ཏག་དེའི་སྒང་ལ་ཡ། ཕལ་ཆེར་རང་བཙན་གྱི་ཕྱོགས་ཅིག་ནས་ལས་འགུལ་འགྲོ་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པའི་སྐབས་ལ་ཡ་དབུ་མའི་ལམ་གྱི་སྐད་ཆ་དེ་འཁྱེར་བྱས། ཏེང་ཞའོ་ཕིང་སྐད་ཆ་དེ་འཁྱེར་བྱས་དེའི་ཐོག་ནས་ང་རང་ཚོ་སྤྱི་ཚོགས་དེ་འཐབ་རྩོད་དེ་ཁོ་ཁ་དུམ་གཉིས་ལ་གྱེས་འགྲོ་ཡ་གི་གནད་དོན་དེ་མགོ་དེ་བཙུགས་ཡ་དེ་རྒྱ་ལོ་དོན་གྲུབ་ཁོ་རང་རང་གི་སྐད་ཆ་དེ་ཆགས་ཡོད་དུས། ད་དེ་ལ་སྐྱོན་ཆེ་ཤོས་གཅིག་དེ་ནོར་འཁྲུལ་ཆེ་ཤོས་གཅིག་དེ་ང་སྒེར་གྱི་མིང་ཐོག་ནས་བཅར་བ་ཡིན། གྲོས་མོལ་བྱེད་ག་ཡོང་ཡ་མེད། སྐད་ཆ་ཉན་ག་ཡོང་གི་ཡིན་ཟེར་ཡ་ཕྱོགས་གཅིག་ནས་སྐད་ཆ་དེ་རེད། ཕྱོགས་གཞན་པ་གཅིག་ནས་ཀྱི་སྐད་ཆ་དེ་ཡར་འཁྱེར་ཡོང་བྱས་བྱས། གཞུང་འབྲེལ་གྱི་ཐོག་ནས་ལག་ལེན་བསྟར་བཞག་པ་དེ། གཞུང་འབྲེལ་རང་གི་ངོ་བོའི་ཐོག་ནས་ཁོ་རིམ་པས་རིམ་པས་ཕྱིན་པ་རེད་བ། དེ་ནོར་འཁྲུལ་ཅིག་ཡིན་པ་མ་ཟད་སྐབས་དེ་དུས་ཏེང་ཞའོ་ཕིང་གིས་བཤད་སོང་ཟེར་ཡ་དེ་སྒྲ་འཇུག་བྱེད་ཡ་དང་ཡིག་ཐོག་ལ་བཀོད་ཡ་དེ་འདྲ་གང་ཡང་ད་ལྟ་མཐོང་ཡ་ཡོད་མ་རེད། དེ་ཡིན་དུས་དེའི་གི་ལས་རིམ་ཁོ་རང་ལག་པ་འཆང་ཡ་དང་ཁོ་རང་གི་སྣེ་ཁྲིད་ནས་ཡོང་ཡ་དེ་ནོར་འཁྲུལ་ཚབས་ཆེན་པོ་ཅིག་བྱས་ཡོད་རེད། དེ་ལ་བརྟེན་ནས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་འཐབ་རྩོད་ཀྱི་ནུས་པ་དེ་རྦད་དེ་ཉམས་བསྡད་ཡོད་པ་དེ་ལ་ཐུག་ཡོད་རེད། འོ་དེ་ནི་དེ་འདྲ་ཡིན་དུས། དེ་ནོར་འཁྲུལ་གཅིག་རེད། ཚབས་ཆེན་པོ་གཅིག་རེད། ད་དེ་ནས་ནོར་འཁྲུལ་ཚབས་ཆེན་པོ་གཅིག་གི་བཞི་པ་དེ་ག་རེ་ཆགས་ཀྱི་ཡོད་རེད་གསུངས་པ་ཡིན་ན། རྣམ་པ་ཚོ་ལ་ཡ་དང་པོ་པར་རིས་ཀྱི་ངོ་སྤྲོད་ཞུ་ཡ་དེའི་ནང་ལོགས་ལ། སྟག་འཚེར་རིན་པོ་ཆེས་སྐྱོན་བརྗོད་བྱས་པ་དེར། སྤྱི་འཐུས་ཀྱི་ཉན་ཞིབ་ཚོགས་ཆུང་ཞིག་བཙུགས་པ་དང་། ཁོང་ཚོས་སྙན་ཐོའི་ནང་དུ་དང་པོ་མང་ཚོགས་ཀྱི་ནང་ལ་སྒེར་གྱི་དགོངས་ཚུལ་ཤུགས་ཆེན་པོ་གསུངས་པ། དེ་ནི་ཕར་སྤྲོད་ཚུར་ལེན་གྱི་གནས་ཚུལ་དེ་རེད། དེ་ཅིག་འཁོད་འདུག་བ། དེ་བྱེད་དུས་ད་འདིའི་ཐོག་ནས་གནས་ཚུལ་ཆགས་པ་དེ། 1990་ནང་ལོགས་ལ་རྒྱ་ལོ་དོན་གྲུབ་དང་པོ་བཀའ་བློན་ཁྲི་པ་ལ་འཁོད། བཀའ་བློན་ཁྲི་པ་ལ་འཁོད་ནས། སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་བསམ་ཚུལ་བྱུང་བྱས་བཀའ་བློན་ཁྲི་པ་ནས་མར་བབས་དགོས་ཡ་གནས་སྟངས་ཤིག་ཆགས། དེ་ཡང་རྒྱ་ལོ་དོན་གྲུབ་ཞིང་གཤེགས་ཁོ་རང་རང་གི་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེ་རང་གིས་ད་སྐྱོན་འཛུགས་དང་མ་སོང་གནང་བྱས་ནས་དེ་གི་གནད་དོན་གྱི་ཐོག་ནས་བཀའ་བློན་ཁྲི་པའི་གི་ཁྲི་ཐོག་ནས་མར་བབས་དགོས་ཡ་གནས་སྟངས་ཆགས། དེ་ནས་ཡང་བསྐྱར་ཡར་ཁྲི་ལ་འཁོད། ཡང་བསྐྱར་ཁྲི་ལ་འཁོད་ནས་དེའི་རྗེས་ལ་ཡང་བསྐྱར་འོས་ཤོག་བླུགས་རྗེས། བཀའ་བློན་ཁྲི་པའི་གི་ལས་གནས་ནས་ལས་གནས་གཅིག་བྱུང་། དེ་ནས་ཡང་དགོངས་པ་ཞུས། དེའི་རྗེས་ལ་ཡང་བསྐྱར་བཀའ་བློན་ཁྲི་པ་ལ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་སླེབས་པ་བྱས་ཙང་དེའི་རྗེས་ལ་ཁོ་རང་ཡང་གཤམ་གྱི་བདེ་སྲུང་བཀའ་བློན་མིང་ཐོག་ལ་བསྡད། བདེ་སྲུང་བཀའ་བློན་མིང་ཐོག་ལ་བསྡད་པའི་སྐབས་ལ་ཡིན་ན་ཡང་སྟག་འཚེར་རིན་པོ་ཆེ་གིས་ ད་གིན་གང་ལྟར་སྟག་འཚེར་རིན་པོ་ཆེ་གི་བཞེངས་ཕྱོགས་དེ་རང་བཙན་གྱི་བཞེངས་ཕྱོགས་བྱས་བྱས་གནས་ཚུལ་མང་པོ་ཅིག་བསླངས། ལྷག་པར་དུ་གཙོ་ཆེ་ཤོས་དེ་མི་སྒེར་གྱི་བསམ་ཚུལ་དང་གཞུང་གི་བསམ་ཚུལ་གཉིས་དབྱེ་བ་ཕྱེ་གི་མི་འདུག་ཟེར་བྱས་ནས་གཙོ་ཆེ་ཤོས་དེ་སྐྱོན་བརྗོད་གནང་། གང་ལ་རྣམ་པ་ཚོ་ངོ་སྤྲོད་ཞུས་པ་ནང་བཞིན་གྱི་དེའི་སྐྱོན་བརྗོད་དེ་གནང་བྱས་ནས་དེའི་ཐོག་ནས་རེད། ཕྱོགས་གཞན་པ་གཅིག་ནས་དངོས་གནས་བྱས་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་སྐུ་མཆེད་ཅིག་ཡིན་ཙང་ཁོ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་གདོང་ལེན་བྱས་ནས་བསྡད་དགོས་ཀྱི་ཡོད་རེད་དེ། དེ་མ་བསྡད་པ་བྱས་བྱས་ཞབས་བཀྱག་གཡུགས་ནས་འགྲོ་བཞག་པ་དེ་ཚོ་དང་། ཞབས་བཀྱག་སྒང་ལ་བསྡད་པའི་སྐབས་ལ་ཡང་ནོར་འཁྲུལ་དེ་ག་དེ་བྱས་པ་ཚང་མ་ལོག་སྟེ་ཁོ་རང་གི་ནོར་འཁྲུལ་བརྩི་ཡ་རེད་ཟེར་བྱས་ནས། ད་ཁོ་རང་ལ་སྐྱོན་བརྗོད་གནང་མཁན་དེ་ཁོ་རང་གི་སྐུ་མཆེད་སྟག་འཚེར་རིན་པོ་ཆེ་གི་སྐུ་པར་ཅིག་ཕུལ་བཞག་ཡོད། ད་སྟག་འཚེར་རིན་པོ་ཆེ་ལ་ཆ་བཞག་པ་ཡིན་ན། དེ་ནི་བོད་རང་བཙན་འཐབ་རྩོད་རྒྱལ་གཅེས་པའི་གི་ཀ་བ་ནང་བཞིན་བྱས་བྱས་བཞེངས་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། དེ་མི་ཚང་མས་གི་ཕྱི་གསལ་ནང་གསལ་ཡིན་ཙང་། གཅིག་ནས་གི་ཁོ་རང་གི་སྐུ་མཆེད་ཡིན་པ་དང་། གཉིས་ནས་གི་བཞེངས་ཕྱོགས་དེ་བོད་རང་བཙན་གྱི་བཞེངས་ཕྱོགས། བོད་རྒྱལ་ཁབ་སླར་གསོ་གི་དགོངས་པ་བཞེས་ཕྱོགས་བརྟན་པོ་ཡོད་པའི་ཐོག་ནས། མི་ཚང་མར་གུས་ཞབས་བྱེད་མཁན་ཞིག་ཡིན་ཙང་། དེ་འདྲའི་ཅིག་གི་ཐོག་ནས་ཁོ་རང་ལ་སྐྱོན་བརྗོད་བྱེད་ཡོང་དུས་སྐྱོན་བརྗོད་དེ་ཞེ་དྲག་གི་དོན་ལ་གནས་པ་ཞིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་ཡིན། ལགས་རེད། ད་དེ་ནས་བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་མཆོག་གི་ནོར་འཁྲུལ་ཚབས་ཆེན་པོ་ལྔ་པ་དེ་2016གི་ལོ་ལ་རེད། དེ་ཡིན་དུས་རྣམ་པ་ཚོ་ལ་དང་པོ་བརྙན་ཐུང་ཅིག་ཕུལ་བ་ཡིན་ན། ག་རེ་འདུག་ཟེར་ན། ད་རྒྱལ་བ་རིན་པོ་ཆེ་ཐད་ཀར་ལ་ག་རེ་ཟེར་བའི་དབུ་ཁྲིད་གནང་ཡ་དེ། བོད་ལ་མ་ལོག་བར་དུ་ང་ཚོ་ཐ་ན་གནས་སྟངས་ཅིག་ཡོད་རེད་པ། དཀའ་ལས་ཁག་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཉིན་དེ་མིན་ན་རྒྱལ་བ་རིན་པོ་ཆེ་ཐད་ཀར་ལ་དབུ་ཁྲིད་གནང་ཡ། དབུ་ཁྲིད་གནང་ཡ་བཀའ་ཤག་ག་རེ་ཟེར་བའི་སྒང་རྒྱལ་བ་རིན་པོ་ཆེ་དབུ་ཁྲིད་གནང་ཡ། བོད་མི་ཚང་མ་ལམ་སྟོན་ལ་མ་སོང་ན་རྒྱལ་བ་རིན་པོ་ཆེ་དང་པོ་ནས་ད་འདུག་བྱས་ཏེ་ལོ་མང་འགོར། ད་བར་ལམ་ཅིག་ནས་རྒྱལ་བ་རིན་པོ་ཆེ་ཐད་ཀར་དབུ་ཁྲིད་གནང་གི་ཡོད་མ་རེད་པ། རེད་པ། ད་འདི་སྐྱོན་འདུག་འདི་སྐྱོན་ཆེན་པོ་ཅིག་དེའི་རྣམ་པ་ཚོ་བཀའ་མོལ་གནང་ནས་ད་རྒྱལ་བ་རིན་པོ་ཆེ་ཐད་ཀར་དབུ་ཁྲིད་གནང་རོགས་གནང་ཟེར་འདི་ཞུ་ཡག་དེ་གལ་ཆེན་པོ་མེད་འགྲོ། ད་དེ་འདྲ་བསམ་གི་འདུག་ང་དེ་འདྲ་བསམ་གི་འདུག་ད་བརྙན་ཐུང་འདིའི་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེའི་སྐུ་དབང་བསྐྱར་དུ་བཞེས་དགོས་ཀྱི་ཡོད་པ་ཅིག་གི་ལམ་སྟོན་ཅིག་ཕེབས་བྱས་ནས། དེ་དང་འབྲེལ་བའི་ཐོག་ནས་ད་ལྟའི་བོད་པའི་སྤྱི་ཚོགས་དེ་དུམ་བུ་གཉིས་ཏག་ཏག་ཆགས་བསྡད་ཡོད་པའི་གི་གནས་སྟངས་འདི་དེ་ནས་འགོ་བཙུགས་པ་རེད། ལམ་སྟོན་དེ་ཕེབས་ནས། ད་ལམ་སྟོན་དེའི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཅིག་ཐེབས་པ་དེ་ཧ་ལས་པ་རེད། ཕྱོགས་གཞན་པ་གཅིག་ནི་རྒྱ་ནག་གིས་2011གི་ལོ་ལ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་མར་གནང་བ་དེ་ཁ་ཙམ་ཚིག་ཙམ་རེད། རྫུན་མ་རེད། ཉི་མ་གཅིག་ལ་ཡར་ལེན་གི་རེད་ཟེར་ནས། རྒྱ་ནག་གི་སྐད་ཆ་བཤད་བཞག་པ་དེ་ལ་ད་བདེན་རྒྱབ་ཀྱི་ལས་འགུལ་སྤེལ་ཡག་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། དོན་གྱི་ཆ་ནས། ད་ཡིན་ན་ཡང་བོད་རྒྱ་ཆེ་མི་མང་ཕྱོགས་གཅིག་ནས་གཉིད་སངས་པའི་གི་གནས་སྟངས་ཆགས་ཡོད་དུས། ཇི་མ་ཇི་བཞིན་ཅིག་ཁོ་རང་སྐད་ཆ་ནང་བཞིན་འགྲོ་ཐུབ་ཡོད་མ་རེད་དེ། ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་འཁྲུག་ཆ་ཆེན་པོ་ཆགས་བྱས། ད་མཐའ་མ་དེ་ལ་ད་ལྟའི་གི་སྤྱི་ཚོགས་འདི་ཆགས་ཡོད་རེད། ད་དུམ་བུ་གཉིས་ཀྱི་སྤྱི་ཚོགས་འདི་ཆགས་ཡོད་རེད། དེ་ཡིན་དུས། སྔས་མ་1979གི་ལོ་ལ་ཏེང་ཞའོ་ཕིང་སྐད་ཆ་དེ་བཤད་ནས། དེ་ནས་བཟུང་སྟེ་ཡང་ཁོ་འཐབ་རྩོད་ཀྱི་ལམ་ཀ་དེ་གཉིས་འགྲོ་བ་ནང་བཞིན། ད་ལྟའི་སྤྱི་ཚོགས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས་ཡང་ཁ་ཕྱོགས་གཉིས་ལ་ཁ་གྱེས་བཞག་པ་དང་། ཕར་བཀྲམ་བཞག་པ་འདི་ཁོ་རང་གི་ནོར་འཁྲུལ་ཚབས་ཆེན་པོ་ཅིག་གི་གནས་སྟངས་ཆགས་ཀྱི་ཡོད་རེད་ཟེར་བྱས། དེ་གཅིག་ངོ་སྤྲོད་ཞུ་ཡ་ཡིན། ད་དེ་ཡིན་དུས་དེ་རིང་བཀའ་ཟུར་འདས་པོ་རྒྱ་ལོ་དོན་གྲུབ་དང་འབྲེལ་བའི་ལོ་རྒྱུས་ཀྱི་ཐོག་ལ་སོ་སོ་རང་ཉིད་ཀྱིས་ག་ལ་གང་འཚམ་གྱི་དུས་ཚོད་བེད་སྤྱོད་བཏང་བྱས་ནས་དེབ་བསྔོགས་ནས་དེའི་ནང་ལོགས་ལ་གནས་ཚུལ་གང་མཐོང་པ་དེ་གི་དེ་རྣམ་པ་ཚོ་ལ་ཅིག་ཞུས་ཡོད་རེད། དེ་ནས་ཡང་ཅིག་དངོས་སུ་འཁྱོག་བཤད་བྱས་པ་འདྲ་པོ། མེད་མཁན་ཅིག་ཡོད་རེད་ཟེར་ཡ་དང་ཡིན་མཁན་ཅིག་མ་རེད་ཟེར་ཡ་གི་གནས་ཚུལ་ལོག་བཤད་བྱས་པ་དེ་འདྲ་གང་ཡང་མེད་བསམ་གི་ཡོད། དེ་གལ་སྲིད་རྣམ་པ་ཚོས་ཟེར་གི་ཡོད་པ་ཡིན་ན་དངོས་སུ་སྒེར་ཐོག་ནས་འབྲེལ་བ་གནང་བ་ཡིན་པས་ན་ང་ཚོ་རིམ་པས་གོ་བསྡུར་ཞུ་ཆོག་གི་རེད་ཟེར་ནས་དེ་ཞུ་ཡ་ཡིན། ད་དེ་རིང་གི་ལས་རིམ་དེ་དེ་ཙམ་ལ་མཇུག་སྒྲིལ་བ་བྱས། སྤྱིར་བཏང་ལས་རིམ་གཞན་པ་དང་མ་འདྲ་བ་ག་ལ་གང་འཚམ་རིང་པོ་ཆགས་སོང་སྟེ་རྣམ་པ་ཚོ་ལ་ཡ་དགོངས་སེལ་དང་སྦྲགས་དེ་འདྲ་ཅིག་ལ་མཇུག་སྒྲིལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན།